གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དགའ་གདོང་དབང་གྲགས་ཡིན། བོད་ཀྱི་སྲོལ་རྒྱུན་གྱི་ནང་མའི་གླུ་གར་སྒྱུ་རྩལ་འདི་དུས་སྐབས་ཤིག་ལ་ཡང་བོད་དབུས་ཕྱོགས་སུ་ཧ་ཅང་གི་དར་སོ་ཆེན་པོ་ཡོད་རེད། འོན་ཀྱང་བར་སྐབས་ཤིག་ནས་ནང་མའི་གླུ་གར་གྱི་སྒྱུ་རྩལ་དེ་ལ་ཡང་སྤྱི་ཚོགས་ཁྲོད་ལ་ཡང་ཉམས་ཆག་ཆེན་པོ་ཕྱིན་ཡོད་པ་རེད་འདུག་དེའི་རྒྱུ་མཚན་ག་རེ་ཡིན་ན། རྩ་བའི་འདི་རེད། ད་དུས་རབས་འདི་ད་18་ཀྱི་ནང་ལོགས་ད་མི་དངོས་གནས་ད་ནང་པ་འདུ་ཤེས་དེ་དར་སོ་ཆེན་པོ་ཞེ་པོ་བྱུང་ཡོད་རེད་བ། ད་བོད་ནང་ད་18་དང་19འི་ནང་ད་བྱུང་བའི་སྐབས་ལ་ད་ཅིག་མར་ཉམས་ཆག་འགྲོ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་པར་ཐུག་པ་རེད་ཟེར་ལབ་ཡིན་ན། ད་ཨ་ནི་སྐབས་དེ་དུས་ད་ཅིག་ག་ལབ་ད་གཞས་པ་གཞས་མ་ཡོད་བསྡད་པའི་སྐབས་དེ་དེ་འདྲའི་ཅིག་གི་སྐབས་ལ་ད་ག་ལབ་རེད། ཅིག་ང་རང་ཚོ་བོད་ནང་ལ་ད་ལྟ་ག་ལབ་ད་ཅིག་འཕྲུལ་ཆས་ཀྱི་རིགས་དེ་ཧ་ལས་པའི་ཉུང་ཉུང་ཡིན་པའི་རྐྱེན་གྱིས། ཨ་ནི་ཅིག་ད་ཅིག་དུས་དྲན་ཅིག་ཚོགས་པ་ཡིན་ནའི་འདྲ། མི་གཟིམ་ཤག་ཆེ་ཁག་ཅིག་གི་ད་ཅིག་སྤྲོ་སྐྱིད་བཏང་ས་ཡིན་པ་ཡིན་ནའི་འདྲ། ག་པར་ཡིན་ནའི་ད་མེད་དུ་མི་རུང་གི་ད་ག་ལབ་ཅིག་གླུ་གར་དེ་གའི་དགོས་ཡོད་པ་སོང་ཙང་ད་ནང་པ་སྟོད་གཞས་ཀྱི་རིགས་དེ་དར་སོ་ཆེན་པོ་ཞེ་པོ་བྱུང་བ་རེད་བ། ད་དེ་བྱུང་བསྡད་པའི་སྐབས་ལ་སྐབས་དེ་དུས་དེ་འདྲའི་གི་དར་སོ་ཡོད་བསྡད་པའི་སྐབས་ལ་ད་མི་མང་གི་ངོས་ནས་ཅིག་གཞས་བཏང་མཁན་དེ་གའི་ལ་ཅིག་བརྩི་སྟངས་ཀྱི་ཐོག་ནས་ཨ་ནི་བརྩི་བཀུར་ཞེ་པོ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ད་དེ་ཁོ་རང་ཚོ་བཏང་ས་མང་ཆེ་དེ་གཟིམ་ཤག་ཆེ་ཁག་ཁག་དང་དེ་ཅིག་མི་དཔོན་རིགས་ཁག་གི་མདུན་ལ་བཏང་གི་ཡོད་ཙང་ཤུ་མ་ཐུག་གི་ད་ག་ལབ་ཁོ་རང་ཚོ་མཐོང་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། དེ་དེ་ལ་དུས་རབས་19་18་པའི་ནང་གསུང་གི་ཡོད་རེད། ད་18་ཀྱི་ནང་གི་བརྒྱུད་རིམ་ནང་ད་18་དང་ད་དེ་ད་དེ་19འི་ནང་གི་ད་དེ་ཨ་ཇོ་རྣམ་རྒྱལ་གྱི་ད་དུས་རབས་དེ་མ་རྫོགས་བར། ད་ག་ཚད་ཅིག་ནས་ཤུ་མ་ཐུག་གི་འདི་སླེབས་ཡོང་དུས་ཊེག་ནོ་ལོ་ཇི་འདི་སླེབས་ཡོང་དུས་ག་ལབ་ད་ཅིག་འཕྲུལ་ཆས་ཀྱི་རིགས་འདི་སླེབས་ཡོང་དུས་ཨ་ནི་ཁོ་རང་ཚོ་གིས་ད་ཅིག་སྟབས་བདེ་པོ་གི་བསམ་བློ་བཏང་བྱས་ཨ་ནི་ཅིག་འདི་གས་གཞས་པ་གཞས་མ་འདི་གས་ཨ་ནི་ཅིག་སྒྲ་འཇུག་ཁང་ནང་མར་སྐད་བཏང་། ཁོ་ཚོ་གི་སྒྲ་དེ་ཕར་བཅུག་ཁོ་སྐད་པར་ནང་ནས་འདུག་བཏང་བཞག་ན་མི་ཡས་སྐད་བཏང་གི་མ་རེད། ཁང་པའི་ནང་ཅིག་འགྲོ་སོང་བཏང་ཚེ་མི་ཡས་དེ་འདྲ་ཞུ་གི་མ་རེད། དེ་འདྲའི་རྐྱེན་པས་ཀྱི་ད་ཅིག་སྐད་པར་ཉན་ཨ་ནི་མ་སྦྱང་ཚེ་ཅིག་དེ་འདྲའི་གི་སྤྲོ་སྐྱིད་ཀྱི་བར་ལ་ཨ་ནི་ད་ཅིག་ཁོ་ཚོ་ལས་ཀ་མེད་པ་བཟོ་རོགས་བྱེད། དེ་འདྲའི་བྱས་བྱས་ད་ཁོ་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་རེད་པ། བོད་ཀྱི་སྲོལ་རྒྱུན་གྱི་གླུ་གར་སྒྱུ་རྩལ་ལས་ནང་མ་ཞེས་པའི་གླུ་གར་དེ་ནི་བོད་གངས་ཅན་ལྗོངས་ཀྱི་གནའ་བོའི་དམངས་ཁྲོད་ཀྱི་རོལ་མོ་དང་ཞབས་བྲོའི་རྨང་གཞིའི་ཐོག་བསྒྱུར་བཅོས་གོང་འཕེལ་བྱུང་བའི་གླུ་གར་གྱི་རྣམ་པ་ཞིག་ཡིན་ཞིང་། ནང་མའི་གླུ་གར་འདི་གནའ་ཉམས་དོད་པོ་དང་གར་སྟབས་ཀྱི་ཉམས་འགྱུར་མཛེས་པ། དེ་བཞིན་བོད་མི་རིགས་ཀྱི་ཁྱད་ཆོས་ཟབ་མོ་ལྡན་པའི་གླུ་གཞས་ཀྱི་སྒྱུ་རྩལ་ཞིག་ཡིན་པ་རེད། རྒན་ལགས་ཅིག་རྒན་ལགས་ཀྱིས་དུས་ཚོད་གསུངས་པ་ཡིན་ན་ཅིག་ད་ལྟ་བོད་ཀྱི་ནང་མའི་གླུ་གར་གྱི་སྒྱུ་རྩལ་འདི་ཅིག་ཉམས་ཆག་འགྲོ་ཡ་གི་དུས་ཚོད་གསུངས་པའི་ལོ་ཚིགས་དེ་ག་ནས་ག་བར་ལ་ཡ་ཅིག་ད་ཆགས་ཡོད་ན། དེའི་སྐབས། རྩ་བའི་ད་ལྟ་འདི་ལོ་རྒྱུས་ཐོག་ནས་ཡིན་པ་ནི་གསལ་པོ་ཡོད་རེད། ད་ལྟ་འདི་ཨ་ཇོ་རྣམ་རྒྱལ་གྱིས་ད་ལྟ་འདི་ལོ་རྒྱུས་འདི་མར་ཀློག་པ་ཡིན་ན་ད་ཨ་ཇོ་རྣམ་རྒྱལ་ཁོ་རང་གིས་ད་ཅིག་ནང་མའི་སྐྱིད་སྡུག་གི་འགན་འཛིན་གྱི་འགན་བཞེས་བྱས། ཨ་ནི་ཅིག་ད་ཅིག་བརྒྱུད་རིམ་གྱི་འདིའི་ནང་ད་ཅིག་ཁོ་ཉམས་ཆག་འགྲོ་སྟངས་འདི་ཨ་ནི་ཅིག་ད་ལྟ་འདི་ད་ག་ལབ་དགོས་རེད། ཁོ་ཅིག་སླར་གསོ་ཡོང་བ་ལ་རེད་པ། ཁོ་ས་ཆ་བཏང་ས་ཡུལ་ཅིག་དགོས་རེད་པ། ཡུལ་འདི་འགག་པ་ཡིན་ན། ཁོ་བཏང་མཁན་དེ་གས་ལས་ཀ་མེད་པ་བཟོ་འདྲ་ཆགས་འགྲོ། ཨ་ནི་ལས་ཀ་མེད་དུས་ཁོ་འདི་ནང་ལ་འཛུལ་ཞུགས་བྱེད་མཁན་ཉུང་རུ་འགྲོ་དུས་ཨ་ནི་ཅིག་གཞས་པ་གཞས་མ་གྲགས་ཅན་ཐོན་མ་ཐུབ་ཡོད་ཅེས་རོ། ད་སྐབས་ཁོ་རང་སྐབས་ལ་ཆ་མཚོན་པ་ཡིན་ན་ད་ཞི་མི་ལེན་པ་དང་ཕོ་རོག་ལེན་པ་ཟེར་ཅིག་མིང་འདོགས་བཏགས་བཞག་པའི་ད་ལྟ་འདི་ཁོ་རང་གཞས་པ་གཞས་མ་ད་གཞས་མ་ནང་ལོགས་ནས་གཞས་མ་སྐད་གྲགས་ཆེ་ཤོས་གཉིས་ཡོད་རེད་བ། ད་ཁོ་གཉིས་ཀྱིས་བཏང་བཞག་པའི་གཞས་འདི་ད་དེང་སང་སྐད་པར་ནང་ལ་ཉན་ཡོད་རེད་མ་གཏོགས་ད་ག་ལབ་དགོས་རེད་ཅིག་དངོས་གནས་རྒྱུད་གསུམ་གྱི་ཁོ་རང་གི་སློབ་མའི་བརྒྱུད་ནས་མར་ཅིག་རྩིས་སྤྲོད་བྱེད་ཅིག་ཁོ་རང་གི་རྒྱུན་འཛིན་དེ་མ་ཐུབ་ཡོད་མ་རེད། བྱས་ཙང་དེ་འདྲའི་རྐྱེན་པས་ད་ཉམས་ཆག་འགྲོ་ཡ་གི་སྐབས་དེ་དུས་ཀྱི་ཉམས་ཆག་འགྲོ་ཡ་ཅིག་ཡོད་རེད་བ། ད་ལྟ་ནང་བཞིན་ཨར་ཁའི་ཝིང་གི་སྐད་ཆ་མ་བཤད་པ་ཅིག་མང་ཆེ་ཅིག་གི་ག་ལབ་ཅིག་ཁོ་བེད་སྤྱོད་བྱེད་ས་གི་ས་ཆ་དེ་ཁོ་འགག་འགྲོ་དུས་ཁོ་རང་བཞིན་ཤུ་མ་ཐུག་གི་ཉམས་ཆག་ཏུ་ཕྱིན་པ་རེད་ཟེར་ཞུ། ལགས་སོ། རྒན་ལགས་ད་ལོ་ཚིགས་གསུངས་པ་ཡིན་ན་ད་ཅིག་ག་ལབ་དགོས་རེད། དུས་ཚོད་འདིའི་སྐབས་ནས་ཨ་ནི་ཅིག་ཉམས་ཆག་འདིའི་སྔོན་ལ་ཡ་དར་སོ་ཆེན་པོ་ཡོད་རེད། དུས་ཚོད་འདི་ནས་མར་ད་ཅིག་དེ་ལ་ཡ་ཉམས་ཆག་འགྲོ་ལ་རྒན་ལགས་དུས་ཚོད་གསུངས་པ་ཡིན་ན་ག་དུས་སུ་གནང་ཡིན་ན། རྒན་ལགས་ད་ཅིག་རྒན་ལགས་ཀྱིས་འདིའི་སྐབས་ཀྱི་གཞས་བཏང་མཁན་གྱི་མིའི་མིང་དྲངས་གནང་ཡོད་རེད་ཅིག་ཡོད་རེད་བ། དེ་ག་དུས་ནས་འགོ་འཛུགས་གནང་ཡོད། དེ་ཅིག་ད་ང་རང་གིས་གོ་ཐོས་བྱས་པ་ཡིན་ན་ད་ང་རང་གིས་ད་ལོ་དུས་བྱས་པ་ཡིན་ན་ད་རྒྱལ་པོ་རྭ་སྒྲེང་གིས་ད་འདི་བོད་ཀྱི་ད་སྲིད་ཚབ་གནང་བའི་སྐབས་ལ་ཨ་ནི་ཅིག་རྒྱལ་པོ་རྭ་སྒྲེང་རང་གིས་ད་འདི་ནང་ལོགས་ཀྱི་ད་ཅིག་ནང་མ་སྟོད་གཞས་མཁས་ཅན་འདི་གས་མི་གས་ཀལ་ཀ་ཊ་མར་གདན་འདྲེན་ཞུས། མི་གས་ཀལ་ཀ་ཊ་མི་གས་སྒྲ་འཇུག་བྱས་བྱས་ཨ་ནི་སྐད་པར་འདི་བོད་ནང་ཤུགས་ཆེན་པོ་ཞིག་སླེབས་པ་རེད་བ། སླེབས་པའི་རྐྱེན་གྱིས་ད་ཅིག་མི་ཚང་ཆེ་ཁག་མང་ཆེ་གིས་ཨ་ནི་ད་ཅིག་སྤྲོ་སྐྱིད་བཏང་བའི་སྐབས་ལ་ད་མི་གདན་འདྲེན་ཞུས་པ་ཡིན་ན་ད་ཅིག་མི་གཅིག་ལ་ད་ཅིག་ག་ལབ་ཕ་གིར་རྟ་བཏང་དགོས་རེད། ཕ་གིར་ད་ཅིག་ཞབས་ཕྱི་དེ་གས་བཏང་དགོས་རེད་བ། ད་དེ་གས་བཏང་བྱས་ཨ་ནི་ཅིག་འགྲོ་གྲོན་ག་ལ་གང་འཚམ་ཡོད་རེད་བ། ད་དེ་ཁོ་སྐྱེས་པ་ཁོ་གློད་བཞག་དུས་ཨ་ནི་ཁོ་རང་ཚོ་ལ་བརྡབ་གསིག་བཏང་མཁན་མེད་པ་བྱས་ཅིག་སྤྲོ་སྐྱིད་ནང་འདུག་བྱས་བྱས་ག་ཅིག་ད་ཅིག་ཁོ་ཉམས་ཆག་འགྲོ་ས་གི་གཙོ་བོ་ཅིག་ཡོད་རེད་བ། སྐབས་དེ་དུས་ད་དེ་ནས་བྱས་བྱས་ད་ནང་མ་ག་རེ་ནང་མའི་སྐྱིད་སྡུག་ནང་ལ་མི་འཛུལ་མཁན་ཡིན་ན་ཉུང་རུ་འགྲོ་ཡ་ལ་སོགས་པ་ད་དེ་འདྲས་ཀྱི་རྐྱེན་པས་ཀྱི་ཨ་ནི་འདི་རྗེས་ལ་ད་དུས་ལོག་པ་རེད་བ། ད་ང་དྭགས་པོ་ལ་ཨ་ཇོ་རྣམ་རྒྱལ་ཁོ་རང་བསྡད་དུས་མ་གཞི་ཁོ་རང་ད་ཕ་མ་ཚོའི་སྐྱོ་པོ་བྱས། ཡིན་ནའི་ཅིག་སྒྲ་སྙན་དང་དེ་འདྲའི་ཨོ་ཙི་ཡོད་པ་འདྲ། དེ་འདྲ་ཡིན་དུས་ལྷ་ས་ནས་མི་གཅིག་ཡོང་བྱས་ཨ་ནི་ཨ་ཇོ་རྣམ་རྒྱལ་དེ་དུས་དྭགས་པོ་བསྡད་བྱས་རྣམ་རྒྱལ་ཀོ་ཐོང་ཟེར་གྱི་ཡོད་འདྲ། ཨ་ཇོ་རྣམ་རྒྱལ་གྱི་དགེ་རྒན་འདིའི་དེ་ཅིག་ཡོད་རེད། ད་བོད་པ་ཁ་ཆེ་བའི་ཝ་ལི་ཞུ་མཁན་ཅིག་ཡོད་རེད། ད་འདི་ང་ཚོ་དྲན་གྱི་མི་འདུག་ཡིན་ནའི་བགྲེས་པ་ཚོའི་གསུང་རྒྱུན་ལ་ཡ་བའི་ཝ་ལི་ཟེར་ཡ་ཅིག་ད་བོད་ཁ་ཆེ་རྩ་བ་ཀ་ཤི་མིར་ཁ་ཆེ་དེ་ནས། སྐུ་མཁྱེན། བདུན་ཕྲག་གཉིས་གསུམ་ཅིག་རིང་ག་ལ་སྐུ་མཁྱེན་དེ་འདྲ་ཁྱེད་རང་གིས་ཅིག་ཁོ་ལ་ཡ་སྒྲ་སྙན་ཞིག་བསླབ་ཐུབ་ན་དཔེ་ཡག་པོ་ཡོང་ས་རེད། དེ་ནས་སྐུ་ངོ་ངེད་ཀྱིས་བདུན་ཕྲག་གཉིས་ཙམ་ཞིག་ངས་ཚོད་ལྟ་བྱས་རྗེས་ཉར་གི་ཡིན། བདུན་ཕྲག་གཉིས་རིང་། ལགས་འོང་། བདུན་ཕྲག་གཉིས། ད་དེ་འདྲ་ཡིན་ན་ཁྱེད་རང་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡོང་ས་རེད། ལགས་ལགས། སྤུ་གུ་དེ་མི་ཚང་སྐྱོ་པོ་ཞེ་པོ་ཅིག་སྤུ་གུ་ཡིན། ཨ་ལས། ལགས་ལགས། དེའི་ཕ་མ་གཉིས་ལ་ཡ་ངས་ཀྱིས་ལྷ་ས་ཡར་ཁྲིད་བྱས་སྤུ་གུ་དེ་ལ་ཡ་སློབ་སྦྱོང་ཡག་པོ་ཞིག་སྤྲད་ཀྱི་ཡིན་ཟེར་ཁས་ལེན་བྱས་པ་ཡིན། ལགས་ལགས། བྱས་ཙང་ཁྱེད་རང་གིས་ད་ད་རིང་ཁོ་ལ་ཡ་དེ་འདྲའི་སློབ་སྦྱོང་ཞིག་གནང་ཐུབ་པ་ཡིན་ན་ངས་ཁྱེད་རང་ལ་སྐུ་ཡོན་དེ་གི་དངོས་གནས་གྱོང་མེད་པ་ཕུལ་གྱི་ཡིན་ད། ལགས་ལགས་ལགས། རྗེས་ལ་ཡ་ལྷ་ས་དེ་བསྐྱར་དུ་དགེ་རྒན་རྩ་ལ་ཡོང་བྱས་ཨ་ནི་ད་རྣམ་རྒྱལ་གྱིས་ག་འདྲས་ཤེས་ཀྱི་འདུག་ད་ཡོང་ཡག་འདུག་གས། ཨོ་ད་ཁ་སང་སྔོན་མ་བྱས་ན་ངས་རེ་བ་མེད་པ་ཅིག་བརྩིས་སོང་ཨ། སྤུ་གུ་འདི་སྤུ་གུ་གཞན་དང་མ་འདྲ་གི་དཔེ་མ་སྲིད་པའི་རིག་པ་ཡག་པོ། འདིའི་ཐོག་ལ་ཡ་རོལ་ཆ་ལ་ཡ་སྦྱང་ཡག་གི་འདོད་པ་ཡོད་པ། ཨ་ནི་ཁ་ལ་ཉན་པོ། ཁོ་མཐུན་རྐྱེན་ཞེ་དྲག་ཡག་པོ་ཚང་ཤག་ཁོ་སློབ་སྦྱོང་བྱེད་ཀྱི་ཡིན་ན་ཏན་ཏན་ཁོ་ཡག་པོ་ཤེས་པ་བསམ་གི། ཨ་ནི་སྦྱང་བརྩོན་བྱས་ཡང་མཚམས་མཚམས་ཅིག་སློང་སློང་དེ་འདྲས་བྱས་ད་དེ་འདྲས་བྱེད་དགོས་འདྲ། རྒན་ལགས་ཀྱིས་ད་ལྟ་གོང་ལ་ཡ་ད་ནང་མའི་གླུ་གར་སྒྱུ་རྩལ་འདི་ཨ་ནི་ཨ་ཇོ་རྣམ་རྒྱལ་གྱི་དུས་རབས་ཀྱི་རྗེས་མ་ནས་ད་བོད་ས་མ་ཤོར་ནས་ད་ཅིག་ག་རེ་སྐྱེས་པ་དེ་བོད་ནང་ལ་ཡ་དར་སྲོལ་ཆེན་པོ་བྱུང་ནས་འདུག་བྱས་ནས་ཉམས་ཆག་ཆེན་པོ་འདུག་བྱས་ནས་གསུངས་སོང་། ད་ལྟའི་ཆ་ལ་ཡ་ད་ལོ་50་འགྲོ་གི་ཡོད་རེད། ད་ལྟའི་ནང་མའི་གླུ་གར་སྒྱུ་རྩལ་འདི་ལ་ཡ་གནས་བབ་ག་འདྲ་འགྲོ་བཞིན་ད་ནང་བོད་སྤྱི་ཚོགས་ནང་ལོགས་ད། ད་ལྟ་ང་ཚོ་ག་རེ་ཟེར་དགོས། ད་བཙན་བྱོལ་ལ་སླེབས་བྱས་ད་ལྟ་ང་ཚོ་ཟློས་གར་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ཁུངས་གཏུགས་ས་འདྲ་བོ་དེ་ད་སྐབས་དེ་དུས་བར་སྐབས་ཅིག་ལ་ད་ཅིག་ཁོ་ག་རེ་ང་ཚོ་ད་ཅིག་ས་ཤོར་བྱས་བཙན་བྱོལ་སླེབས་ཚར་བའི་རྗེས་ལ་དགེ་རྒན་བསྟེན་ས་མེད་ན་ད་ཁོ་གཞི་བཞག་ས་གང་ཡང་ཡོད་མ་རེད། ད་དགེ་རྒན་བསྟེན་ས་དགེ་རྒན་མང་པོ་ཞེ་པོ་ཅིག་བོད་ལ་སླེབས་པ་རེད་སྐབས་དེ་དུས། ད་དེ་རྒྱ་གར་ནང་ལ་བཙན་བྱོལ་ནང་སླེབས་ཚར་ཡོད་པ་ད་ལམ་སང་གི་ཞུ་མ་ཐུབ་ཀྱི་འདུག་ལམ་སང་ཁོ་ཉར་ཚགས་བྱས་ད་དེ་འདྲ་ཁག་པོ་ཡོད་དུས་ད་སྐབས་དེ་དུས་ཐོག་མར་ད་ལྟ་དེ་ད་ཟློས་གར་གྱི་ད་ལྟ་ཕྱག་ལས་གནང་མཁན་སྐུ་ངོ་མ་ཡ་ལགས་རེད། ད་འདི་དགེ་སློང་བློ་བཟང་བསྟན་འཛིན་ལགས་ཁོང་ཚོ་རེད། ཁོང་ཚོ་གིས་ད་འདི་གཞི་བཞག་ས་དེ་ད་ལྟ་ང་ཚོ་ནང་མ་སྟོད་གཞས་ད་ལྟ་ང་ཚོ་དེ་རྡ་རམ་ས་ལ་ལ་ཡོད་བསྡད་པའི་གཞི་བཞག་ས་དེ་ཆོས་གཞས་ཡེ་ཤེས་སྒྲོལ་མ་གི་ད་འདི་བོད་ནང་ཆོས་གཞས་ཡེ་ཤེས་སྒྲོལ་མ་གི་བཏང་སྟངས་དེ་ལ་གཞི་བཞག་ཨ་ནི་ཁོ་རང་ཚོ་རྣམ་པ་ཚོ་ད་ཉི་མ་སྐུ་ངོ་རྣམ་པ་ཚོ་ཡིན་ཚེ་དེ་རོལ་ཆ་དེ་སྐུ་ངོ་ནོར་ལྷ་ལགས་ཅིག་ད་རོལ་ཆ་དཔེ་ཡག་པོ་རེད་བ། སྐུ་ངོ་ནོར་ལྷ་ཁོང་ཚོ་གིས་ད་ཁོ་རང་ཚོ་ག་རེ་ཤེས་ཡ་འདོད་པ་དེ་གཞི་ལ་བཞག་བྱས་ཨ་ནི་ད་ཡོད་ཀྱི་ད་ལྟ་ནང་མ་སྟོད་གཞས་འདི་གཅིག་བྱས། དེ་ནས་བོད་ནས་ཚུར་ད་རྒན་ཀླུ་རྩེ་ལགས། ད་ཅིག་བོད་རང་ལ་ད་སྐད་གྲགས་ཞུ་ཡོད་པ་དེ་ངས་མཁྱེན་གྱི་མི་འདུག་དེ་ཡིན་པས་ནས་ད་ཅིག་རྒྱ་གར་ལ་ད་ཅིག་སྒྲ་སྙན་གྱི་ཐོག་ལ་ད་ཧ་ལས་པའི་འདི་འདྲའི་རྒྱུས་མངའ་ཡོད་དེ་ངས་ཅིག་གི་རྒྱུས་བྱས་ད་ལྟ་ང་ཚོ་རྒྱ་གར་ལ་ཡོད་བསྡད་པའི་ད་ནང་མ་སྟོད་གཞས་ད་འདི་ཁུངས་གཏུགས་ས་དེ་ད་ཆོས་གཞས་ཡེ་ཤེས་སྒྲོལ་མ་གི་ད་བཏང་སྟངས་དེ་ལ་ཁུངས་གཏུགས་འདུག་རྒན་བསམ་གཏན་དོན་གྲུབ་ལགས་ཀྱིས་དགུང་ལོ་16་ནས་རང་གི་མངོན་འདོད་དང་ཕུགས་བསམ་གཞིར་བཟུང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ནང་འཛུལ་ཞུགས་གནང་སྟེ། བོད་ཀྱི་སྲོལ་རྒྱུན་ལྷ་མོའི་འཁྲབ་གཞུང་དང་ཆོལ་ཁ་གསུམ་གྱི་གླུ་གར་འཁྲབ་སྟོན། དེ་བཞིན་གནའ་བོའི་སྲོལ་རྒྱུན་གྱི་རོལ་ཆ་སོགས་ཀྱི་ཐད་སྦྱངས་པ་གནང་ཡོད་པ་རེད། ད་ཆ་ཁོང་ བོད་ཀྱི་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་གྱི་འགན་གཙོ་བོ་བཞེས་བཞིན་ཡོད་པ་མ་ཟད། འདས་པའི་ལོ་ངོ་28ལྷག་རིང་ཁོང་ནས་རང་མི་རིགས་ཀྱི་སྲོལ་རྒྱུན་གླུ་གར་སྒྱུ་རྩལ་རྒྱུན་སྐྱོང་གནང་བཞིན་ཡོད་པ་རེད། ཁོང་གིས་རང་རེའི་བོད་མི་རིགས་ཀྱི་སྲོལ་རྒྱུན་གླུ་གཞས་སྒྱུ་རྩལ་ལ་བཅངས་པའི་བརྩེ་སེམས་དང་སྤྲོ་སྣང་ནི་མངོན་གསལ་དོད་པོས་མངོན་རྒྱུ་འདུག། བཙན་བྱོལ་ནང་ལོགས་ལ་ཡ་ད་འདས་པའི་ལོ་50དེའི་ནང་ལོགས་ལ་ཡ་ནང་མའི་སྟོད་གཞས་རེད། ནང་མའི་གླུ་གར་སྒྱུ་རྩལ་དེ་ཅིག་སླར་གསོ་བྱེད་ཐུབ་པ་རེད་དགོངས་གནང་གི་འདུག། ད་ཡང་ཅིག་ག་ལབ་དགོས་རེད། རང་འཇགས་གནས་ཡོད་ན་དེ་གནས་བབ་དེ། ད་དེ་སྔོན་མ་ནང་བཞིན། ད་དེ་བཤད་དཔེ་ཁག་པོ་རེད། གང་ཡིན་ཟེར་ན་ད་ངས་སྔོན་མ་དེ་ངས་མཐོང་མྱོང་ཡོད་མ་རེད་བ། རེད། ད་ང་ཚོ་འདྲ་བོ་བྱས་ན་ད་ཅིག་དུས་རབས་ད་འདི་གི་མི་ཐོག་འདི་གི་མི་ཡིན་དུས་ད་མི་ཐོག་སྔོན་མ་འདི་སྐབས་ཀྱི་བཏང་སྟངས་ག་འདྲས་མི་ཉན་ས་ཡོད་མ་རེད། ད་སྐད་པ་ཅིག་བཙུགས་ཡོད་ཟེར་སྐད་པ་དེ་ད་དེང་སང་མཐོང་ཡག་ཡོད་མ་རེད། ད་སྐད་པ་འདི། མ་རེད། རྒན་ལགས་ཅིག་མང་ཚོགས་ནས་ཡོད་ར། སྔོན་མ་ཡིན་ན་ཅིག་ནང་མའི་གླུ་གར་སྒྱུ་རྩལ་དེ་ཅིག་བཏང་ཡོང་དུས་དགོན་པ་གཞས་དེ་མང་ཚོགས་ནས་དོ་སྣང་ཡོད་རེད། ཅིག་ཉན་ཡག་ལ་དགའ་པོ་ཡོད་རེད་བ། ལགས་རེད། ད་དེང་སང་རྒན་ལགས་རྣམ་པ་ཚོ་ད་དེ་ཅིག་སྒྱུ་རྩལ་དེ་རྒྱུན་སྐྱོང་གནང་བཞིན་དུས་དགོན་པར་སྤྱི་ཚོགས་ཁྲོད་ལ་ཡ་ཅིག་དེ་ལ་ཡང་དོ་སྣང་རེད། དེ་ལ་ཅིག་སྔོན་མ་ཡོད་པ་གི་ཅིག་ཡོད་རེད་བ། དར་སོ་ཆེ་མཐོང་ཡོད། ནང་མ་གླུ་གཞས་བཏང་མཁན་སྔོན་མ་དེ་འདྲའི་གི་གནས་བབ་དེ་རྒན་ལགས། ཨ་ལས། ད་འདི་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཐེབས་རེད། གང་ཡིན་ཟེར་ན་ད་ངས་གོང་དུ་ཞུས་པ་ནང་བཞིན་ད། འདི་ཐེབས་དགོས་པའི་རྒྱུ་མཚན་འདི། ད་ལྟ་ང་ཚོ་ལྷ་མོ་ཡ་ད་ལྷ་མོ་འདྲ་བོ་ཅིག་ལ་དཔེ་བཞག་ན་འགྲིག་འདུག། ད་ལྷ་མོ་འཁྲབ་པ་དེ་ལོ་རེ་ད་ཞོ་སྟོན་སྲུང་བརྩི་ཞུ་དགོས་རེད་བ། གལ་སྲིད་ཞོ་སྟོན་དེ་མེད་པ་ཡིན་ན། ད་ཆུ་མ་ཐུག་གོ་ཉམས་ཆག་འགྲོ་ཡ་ཡིན་པ་རེད། ངས་དེ་གོང་དུ་ཞུ་ཡ་དེ་རེད། ད་ང་ཚོ་བཙན་བྱོལ་ནང་ལ་ད་ནང་མ་སྟོད་གཞས་བཏང་ས་གི་ས་ཆ་དེ་གི་ཚང་རྫོང་རྒྱབ་གླུ་ཁང་ནི་ཡོད་མ་རེད། ཀླུ་ལ་མཆོད་པ་ཕུལ་ག་འགྲོ་ཡ་ནི་ད་ལྟ་དུས་ཆེན་དེ་ནི་ཡོད་མ་རེད། ད་ང་ཚོ་དེ། ད་ཉི་མ་ང་ཚོ་སྤྱན་སྔ་མཆོད་པའི་སྒང་ལ་སྤྱན་སྔ་མཆོད་པའི་སྒང་ལ་ཕ་གིའི་གཙུག་ལག་ཁང་ལ་ཅིག་བཏང་ག་འགྲོ་དགོས་རེད། ད་ནང་མ་སྟོད་གཞས་བཏང་ག་འགྲོ་དུས་ད་མི་གི་ཀླད་པ་མ་ལོང་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ད་ཅིག་སྔོན་མ་གི་ད་གཞས་རྙིང་པ་དེ་གི་ལ་ཅིག་རྒྱུས་མངའ་མེད་པའི་རྐྱེན་གྱིས་ཟེར་དགོས་རེད། ཨ་ནི་ཅིག་ལམ་སང་ཕ་གིར་བཏང་ཡོང་དུས་ཁོང་ཚོ་ཉོབ་སྣང་བྱས། འདི་བ་ད་མི་གེ་འདི་སྤྱན་སྔ་མཆོད་པའི་གི་དེར་མཆོད་པའི་གླུ་དབྱངས་ཕུལ་དགོས་དུས་དེ་ལ་ད་གི་ཊར་བཏང་ག་དེ་འདྲ་སླེབས་ན་ཁོང་ཚོ་སླེབས་ན་དགའ་པོ་བྱེད། མི་གི་སྐད་རྒྱབ། ང་ཚོའི་དེ་མི་གོ་ཟེར་ལ་སོགས་པ་དེ་འདྲ་བྱུང་བ་རེད། ཡིན་མ་བྱས་ཙང་བྱུང་བའི་སྐབས་ལ་ད་སྤྱན་སྔ་མཆོད་པ་ལ་བཏང་ཡ་དེ་མེད་པ་ཆགས་པ་རེད། བྱས་ཙང་དེ་འདྲའི་མེད་པའི་སྐབས་ལ་ཡིན་དུས་ཁོ་མི་མང་ལ་ད་རྒྱུས་མངའ་འགྲོ་དགོས་རེད་བ། རྒྱུས་མངའ་འགྲོ་ས་གི་ས་ཆ་དེ་མེད་པ་ཡིན་དུས་ད་ཅིག་ག་ལབ་དགོས་རེད། ད་སྒྱུ་རྩལ་འདི་དང་མི་མང་གི་འདི་བར་ཤུ་མ་ཐུག་གི་ཐག་རིང་པོ་ཆགས་འགྲོ་དུས་ཁོ་ག་ལབ་དགོས་རེད། ད་ཅིག་ངོས་མ་ཟིན་གི་བཟོ་འདྲ་ཅིག་ད་ག་ལབ་དགོས་རེད། རྒྱུས་མངའ་མེད་པ་ཆགས་འགྲོ་ཡ་བཟོ་འདྲ། རྒྱུས་མངའ་མེད་པ་ཡིན་ན་ཁོ་དོ་སྣང་མེད་པ་ཡིན་དུས་ཁོ་རང་བཞིན་ཤུ་མ་ཐུག་དབྱིངས་ལེགས་མ་པ། བྱས་ཙང་དེ་འདྲ་ཡིན་དུས་ད་དེང་སང་ཕྱིས་སུ་ད་ཡང་མི་མང་ཆེ་ཅིག་གིས་ད་ཅིག་ནང་མ་སྟོད་གཞས་དེ་གས་ལ་ཅིག་ད་ད་ལྟ་ང་ཚོ་ལོ་ཚད་རྒྱབ་པ་ཡིན་ན་ད་མི་ལོ་ཡར་སླེབས་དེ་གས་ནི་ནང་མ་སྟོད་གཞས་ལ་དཔེ་དགའ་བོ་ཡོད་རེད། མང་ཆེ་ཅིག་ད་ཅིག་ལོ་གཞོན་གཞོན་ཡིན་ནའི་ཁོ་དགའ་བོ་བྱེད་ཀྱི་མ་རེད། ཁ་ཅིག་ལ་ཁོ་ཅིག་རྒྱུས་མངའ་སླེབས་ཐུབ་ཟེར་བ་རེད། བར་ཐག་ད་འདི་འདྲས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ནང་མ་སྟོད་གཞས་དང་མང་ཚོགས་བར་ལ་ཡ་བར་ཐག་ཆེན་པོ་ཞེ་དྲག་ཆགས་གནང་ཡོད་རེད། དེ་འདྲས་གསུངས་དུས་འདི་རྣམ་པ་ཚོ་ད་རིག་གཞུང་རྒྱུན་སྐྱོང་གནང་བྱེད་མཁན་ཡིན་དུས་མ་འོངས་པའི་མི་རབས་ཚོ་ལ་ཡ་ད་གླུ་གར་གྱི་སྒྱུ་རྩལ་ལོ་རྒྱུས་ཡོད་པའི་གླུ་གར་སྒྱུ་རྩལ་དེ་མར་རྒྱུན་སྐྱོང་གནང་དགོས་དུས་འདིའི་བར་ཐག་དེ་ཚུར་ཁ་སྐོང་གནང་ཡ་ལ་ཡ་ཅིག་ཐབས་ཤེས་ག་རེ་གཟིགས་འདུག་ད་ཅིག་གསར་གཏོད་ཀྱི་རྣམ་པ་མཛད་ཡ་རེད། ཅིག་གཞོན་སྐྱེས་ཀྱིས་དེར་དོ་སྣང་བྱེད་ཡ་ད་དེ་ག་རེ་གཟིགས་ཡོད་ན། རེད་རེད། ད་གསར་གཏོད་བྱས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བ། གསར་གཏོད་བྱས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་ཅིག་སྔ་མོ་རྙིང་པ་ཡོད་བསྡད་པ་དེ་ཁོ་སོར་བཞག་བྱས། ད་འདི་ག་འདི་ཡང་གསར་གཏོད་བྱེད་དགོས་རེད་ཁོ། གསར་གཏོད་བྱེད་དགོས་རེད་དེ། ད་ཡིན་ནའི་ད་ལྟ་ང་ཚོའི་གནས་བབ་ད་ལྟ་འདི་ཟློས་གར་ཚོགས་པ་གི་གནས་བབ་འདི་ངས་ཁྱེད་རང་ལ་དྲང་པོ་ཞུས་པ་ཡིན་ད། ང་རང་ཚོ་ད་ག་ལབ་དགོས་རེད། ཅིག་ད་ལྟ་གི་དུས་ཚོད་དེ་ལ་རྙིང་པ་དེ་སྲུང་སྐྱོབ་བྱེད་མ་ཐུབ་བསྡད་ཡོད་རེད། རྙིང་པ་དེ་སྲུང་སྐྱོབ་བྱེད་མ་ཐུབ་པའི་སྒང་དེ་ལ་ད་གསར་གཏོད་བྱེད་དགོས་ན་ཡང་ཅིག་མིན་ན་ཁོ་ལས་ཀ་བྱེད་མཁན་གྱི་མི་ཁོ་རང་མང་རུ་ཞེ་པོ་བཏང་དགོས་རེད་བ། ཟློས་གར་ནང་ཁོ་ཁྱད་ལས་པ་ཁོ་རང་མང་རུ་བཏང་དགོས་རེད་བ། ད་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན་ཁོ་རྙིང་པ་དེ་རང་ཁོ་བསྡུ་རུབ་བྱས་ཁོ་རང་ཁོ་ཨབ་སུ་མ་བསྡུ་བའི་སྒང་དེ་ལ་ད་ཡང་ཅིག་གཞུག་གུ་གོམ་པ་གསར་པ་སྤོས་པ་ཡིན་ན་དེ་ད་ག་ཅིག་འོས་འཚམ་འདྲ་བོ་ཡོད་མ་རེད་བ། བྱས་ཙང་ངས་ནམ་རྒྱུན་མི་ལ་ལབ་དུས་མི་ཁ་ཤས་ཀྱིས་དེ་འདྲའི་གསར་གཏོད་ཐོག་ལ་མང་པོ་གསུང་ཡས་དེ་འདུག་གང་ཡིན་ཟེར་ན། ད་ང་ཚོས་ཞེ་པོ་གསར་གཏོད་བྱེད་ག་བྱས་རྙིང་པ་དེ་ཤོར་བ་ཡིན་ན་རོགས་ཁོ་ཕངས་པོ་རེད་བ། བྱས་གསར་གཏོད་གནང་དགོས་རེད་དེ། ཡིན་པས་ནི་ད་ངས་ཀྱིས་ད་ག་ལབ་དགོས་རེད། ཅིག་ལོ་གཞོན་པ་དེ་གིས་ད་དེ་འདྲ་ལ་རྒྱུས་མངའ་ཡོང་ཐུབ་ཡས་ཀྱི་དོན་དག་ལ་འབད་བརྩོན་གནང་དགོས་ཡོད་ན་ད་ཁོ་ག་ལབ་དགོས་རེད། པི་ལེཊ་ཕོམ་འདྲ་བོ་ཅིག་རེད་བ། ང་ཚོ་ག་ལབ་དགོས་རེད། སྡིངས་ཆ་ཅིག་བསྐྲུན་དགོས་རེད། སྡིངས་ཆ་དེ་དཔེར་ན་ག་འདྲ་འདྲ་བོ་ཞིག་ལ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། དཔེ་མཚོན་འདྲ་བོ་ཞུས་ན་ད་དེ་ཀླུ་ཡི་མཆོད་པ་ཕུལ་ཡས་ཀྱི་དུས་ཆེན་དེ་བོད་ལོ་ལྟར་སྲུང་བརྩི་ཞུ་དགོས་རེད། དེ་སླར་གསོ་བྱས། འདི་སྐབས་དེ་ནང་མ་སྟོད་གཞས་དང་ཀླུ་ལ་མཆོད་པ་ག་འདྲ་ཕུལ་དགོས་མིན་ད་འདི་གི་བརྒྱུད་རིམ་གྱི་ཐོག་འདི་མིན་པ་ནི་སློབ་གྲྭ་ཁག་ལ་ཡི་ད་ཅིག་ནང་མ་སྟོད་གཞས་ཀྱི་ད་ཅིག་ག་ལབ་དགོས་རེད། ད་ང་ཚོ་གི་ལ་འདི་ཁོ་ག་ལབ་དགོས་རེད། རྒྱང་བཤད་ཀྱི་བཏང་སྟངས་ཀྱི་ཐོག་ནས་ད་ག་ལབ་དགོས་རེད། གལ་ཆེ་ཤོས་ཆགས་ཀྱི་ཡོད་པ་སོང་ཙང་སློབ་གྲྭ་ཁག་ལ་ཡི་ད་འདི་གའི་སློབ་ཚན་ཡོད་བསྡད་པ། ཅིག་ཆུང་ཆུང་རང་ནས་ང་ཚོ་དེ་ཕྱི་རྒྱལ་དུ་ལ་ནི་དེ་པི་ཡ་ནོ་དེ་ཙམ་ཞིག་སྦྱང་དགོས་འདུག་ཁོ་ཚོ་དེ་ག་ལབ་དགོས་ད་ཅིག་ཡིག་གཟུགས་ཀྱི་དེ་འབྲེལ་བ་ཡོད་ཙང་ཁོ་ཚོ་ཞིབ་བསླབ་དགོས་འདུག་ད་ང་ཚོ་ཡིན་པས་ན་སློབ་གྲྭ་ནང་རྨང་གཞི་གི་ཐོག་ནས་བྱས་ན་ད་ཅིག་བོད་པའི་རང་གི་ད་ག་ལབ་དགོས་རེད། ཅིག་ནང་མ་སྟོད་གཞས་ཀྱི་རིགས་ནང་ནས་ཅིག་དེ་ལེ་ཚན་གཅིག་ངེས་པར་དུ་བསླབ་དགོས་ཡ། ད་རྣམ་ཐར་དུ་ཅིག་རྣམ་ཐར་གཅིག་ངེས་པར་དུ་སྦྱང་དགོས་ཡ། དེ་འདྲའི་གི་ད་ཅིག་སློབ་ཚན་ནང་བླུགས་ཐུབ་པ་ཡིན་ན་ཁོ་ཅིག་ཞུ་མ་ཐུབ་ཀྱི་ཅིག་ཡོང་གི་རེད་བ་དོ་སྣང་བྱེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་འདི་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མའི་ལེ་ཚན་ནང་ལོགས་ལ་ཡང་བོད་ཀྱི་སྲོལ་རྒྱུན་གྱི་ནང་མའི་གླུ་གར་སྒྱུ་རྩལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྐོར་ལ་ཡང་སྙན་སྒྲོན་ཞུ་རྒྱུ་ཡོད་པས་གསན་མཁན་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་ཞུ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་པར་པ་བསོད་ནམས་དབང་འདུས་ལགས་དང་བསྟན་འཛིན་འཕྲིན་ལས་ལགས་དང་ལྷན་དུ་ང་དགའ་སྟོན་དབང་གྲགས་ཡིན། བཀྲ་ཤིས་བདེ་ལེགས།